ལགས་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་ལ་བདེ་ལེགས། དེ་རིང་དོན་དག་ཅིག་ག་ལ་འབོད་སྐུལ་ཅིག་ཞུ་བ་ལས། ད་ལྟ་ཧྥ་རན་སི་ནང་ལོགས་ལ་ཡང་ཕོ་གསར་ཅིག་འདུག་ཁོ་རང་གི་གསལ་བསྒྲགས་དེ་ཁ་སང་ཉི་མ་ཁ་ཤས་ཤིག་ནས་འགྲོ་བསྡད་ཤག་ངས་དེ་མཐོང་བ་དང་ལམ་སང་ཟླ་བ་གསུམ་གྱི་སོ་སོ་ལས་ཀ་གོ་མཚམས་འཇོག་བྱས་ཤིང་། བོད་དོན་ཆེད་དུ་ལ་ཡང་། ལོ་ཁ་ཤས་ཤིག་ནས་གྲ་སྒྲིག་དེ་འདྲ་ཅིག་གི་སྒང་ལ་བསམ་བློ་མང་པོ་ཞིག་བཏང་ཐབས་ཤིག་བཏང་ཅིག་བྱས། ལོ་འདི་མཐོང་སོང་ཁོ་རང་འདི་དྲིལ་བསྒྲགས་དེ། ལམ་སང་ངས་ཅིག་གི་ཁོ་རང་ལ་ཡིག་བྲིས་བྱས་ཁྱེད་རང་ལ་སྐད་ཆ་བཤད་ན་འགྲིག་གི་རེད་ཟེར་ཅིག་དུས་ཚོད་ཞིག་ཡོད་པས་ཟེར་དུས། རྗེས་ལ་ཝ་ཊི་སི་ཨེབ་ཀྱི་ནམ་བར་ཕར་ཚུར་བྱས་བྱས་སྐད་བཤད་པ་ཡིན། ཁོ་རང་ལན་མ་དང་པོ་དེའི་སྐབས་ལ་ཡ་ཅིག་གི་དུ་བ་ཅིག་བྱེད་ག་འགྲོ་དུས། དངོས་གནས་ཉེན་ཁ་ཚ་བོ་ཞེ་པོ་ཅིག་བྱས་ཤག་དེ་དུས་ཁོ་རང་ཡ་ག་ཚོད་རེད་བཀག་འགོག་བཏང་ནས་ཅིག་དུ་བ་ཅིག་སྒོ་ཆུ་ཚོད་དེ་འདྲ་བྱེད་དུས་མ་ཅིག་གི་བརྡབ་སྐྱོན་བྱས་བྱས་ཅིག་རྐང་ག་རེ་གི་ཅིག་རུ་བ་དང་ལག་པ་ཟིན་ས་འབྱོར་བ་ཧན་འགྲོ། དེ་ཡ་གྲོད་ཁོག་ཟུག་བྱས་རྒྱུ་མ་ལུག་དགོས་ཅིག་སྨན་ཁང་ལྷག་བྱས་དེ་འདྲའི་གི་གནས་ཚུལ་བྱུང་ཤག་ཁོ་རང་ལ་ཡ། དེ་ནས་ཉི་མ་གཉིས་པ་ཅིག་ཐབས་ཤེས་རེ་དེ་བྱུང་མ་ཐུབ། ད་ལྟ་མཐའ་མ་དེ་ད་ལྟ་འདི་ད་ཁོ་རང་ཆ་ཚང་ཡག་པོ་དྲག་ད་འདི་ག་ལ་ཡ་སྦྱོང་བརྡར་མང་པོ་བྱས། ད་དངོས་གནས་དྲང་གནས་བོད་ནས་ཕེབས་བཞག་ཕོ་གསར་ཅིག་རེད་ཤག་ཨ་ནི་སེམས་ཤུགས་ཞེ་དྲག་འདུག་དངོས་གནས་དྲང་གནས་ད་ཅིག་གི་ཁྱེད་རང་ཚོ་འདི་དྲིལ་བསྒྲགས་འདི་གཟིགས་ཡོད་རེད་ད། དྲིལ་བསྒྲགས་འདི་ནང་ག་རེ་འདུག་ལབ་ན། ཅིག་གི་བོད་ནང་ལོགས་ཡོད་པའི་དཀའ་ངལ། ད་ལྟ་སྐབས་སུ་བབས་པའི་དཀའ་ངལ། ད་ནང་བཞིན་པའི་ཧྥ་རན་སི་ལ་ད་ལྟ་འགྲོ་བཞིན་པའི་གི་དཀའ་ངལ། བོད་དོན་སྒང་ལ་ཡང་། དེ་ཚོ་ཚང་མ་སྒང་ལ་ཡང་ཅིག་གི་ཡིག་ཐོག་ལ་བཀོད་བྱས། ཨ་ནི་མི་ལ་བ་ལ་ཡང་ལམ་ཁ་ལ་ཡང་སྤྲད་ཀྱི་སྤྲད་ཀྱི་ཕྱིན་བྱས། ཟླ་བ་གསུམ་སོ་སོའི་ལས་ཀ་ལས་སོ་སོའི་གཟུགས་པོའི་དཀའ་ལས་ཀྱང་དེ་འདྲ་བྱེད་ཡས་ཀྱི་ད་སྤྱི་ཟླ་4་པའི་ཏ་རིག་1་ནས་འགྲོ་གི་ཟིན་ལོ། སོང་ཙང་ང་རང་ལ་ཡང་སེམས་འཚབ་ཞིག་སླེབས་སོང་། མི་གཅིག་དེ་འདྲའི་གཅིག་ཏུ་དེ་རོགས་པ་གཅིག་བྱུང་རོགས་བྱེད་ན་བསམ་པའི་བྱུང་བ་དང་རོགས་པ་གཅིག་བྱུང་བ་ཡིན་ན་གཅིག་བཏབ་པ་ཡིན་ན་གཅིག་གིས་ཁ་པར་རེ་བཏང་བྱས་ཕར་ཚུར་རོགས་པ་སྐད་བཏང་ཡས་དང་ག་རེ་ནི་ཡོད་རེད་དེ། ག་འདྲ་བྱེད་ནི་ད་གཅིག་རེ་བ་རྒྱག་ཡས་དེ་ལ་ཡང་ད་གཅིག་ཧྥ་རན་སི་མི་སྟོབས་ན་འདི་ཡོད་རེད་ད་ཧྥ་རན་སི་ནང་ལོགས་ལ། དེ་འདྲའི་ཁོ་རང་ལ་ཡང་གཅིག་མཉམ་དུ་འགྲོ་ཐུབ་མཁན། པ་ར་པ་ར་ལ་ཡ་ཉི་མ་གཅིག་དེ་འདྲ་ཉི་མ་གཉིས་དེ་འདྲ་ཉི་མ་ལྔ་དེ་འདྲ་པ་ར་པ་ར་ལ་ཡ་གཅིག་བྱས་ཁོ་རང་ལ་ཡ་རྒྱབ་སྐྱོར་ཆེད་དུ་ཡོད་འགྲོ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་དཔེ་མི་སྲིད་ཀྱི་རྗེས་སུ་ཡི་རང་ཞུ་ཡས་ཡིན། མཐའ་མ་དེ་ད་ངེད་ཀྱི་ཞུ་ཡས་དེ་དེ་འདྲའི་གཅིག་ལས་འགན་ཅིག་སྤེལ་ཡོང་དུས་སྒང་ལ་ཡ་མི་གཅིག་གིས་ཟླ་བ་གསུམ་གྱི་སོ་སོའི་ལས་ཀ་བློས་བྱས་བོད་རྩ་དོན་ཆེད་དུ་འགྲོ་དུས་སྒང་ལ་ཡ་ད་དེ་ལ་ཡ་དངོས་གནས་དྲང་གནས་དཔལ་འབྱོར་གྱི་རྒྱབ་སྐྱོར་མེད་པ་ཡིན་ན་ཁག་པོ་ཞེ་དྲག་རེད། ག་རེ་ཟེར་ན། རྟག་པར་དེ་འདྲའི་ཤིང་ནགས་དཀྱིལ་ལ་ཡ་གུར་སྤུ་བྱས་བསྡད་ཐུབ་ཡ་ཡོད་མ་རེད། མཚམས་མཚམས་ཁ་ལག་དེ་འདྲའི་ཅིག་ག་རེ་ཟེར་དགོས་ད་ཟ་ཁང་ལ་ཟ་དགོས་ནས་ཟ་དགོས་བྱེད་ཀྱི་རེད། ཟ་ཁང་ནང་ཉི་མ་ཁ་ཤས་ཁ་ཤས་བསྡད་དགོས་བྱུང་དུས་ཟླ་བ་གསུམ་ལ་དུས་ལས་སླ་པོ་མ་རེད། ང་ཚོ་ཁ་སང་བདུན་ཕྲག་གཅིག་དེ་ལས་ག་ལ་གང་འཚམ་ག་ལ་འོ་ད་ཅིག་གི་ལས་སླ་པོ་མི་འདུག་ཊཕ་རེད་ཤག་ད་གང་བྱེད་དེ་ལ་དུས་ག་ལ་ཟླ་བ་གསུམ་ལ་ན་ད་དངོས་གནས་དྲང་གནས་ཧང་སང་ཡ་རེད་བ་ད། སོང་ཙང་ངས་འབོད་སྐུལ་འདི་ད་ཧྥ་རན་སི་ནང་ལ་བོད་པ་ཆིག་ཁྲི་ཉིས་ཁྲི་ཅིག་ད་ག་ཚོད་ཡོད་ན་ཁྲི་1་ཡོད་ན་ཁྲི་2་ཡོད་ན། ངེད་ཀྱི་འབོད་སྐུལ་འདི་ད་ཕ་ག་ལ་ཡོད་པའི་བོད་རིགས་མི་མང་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་ཆེ་ཆུང་མེད་པ་ཅིག་ཁྱེད་རང་ཚོས་ཁོ་རང་ལ་ཡང་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་བྱས་འདི་ག་ལ་ཡང་ཁོ་རང་ལ་ཡང་ཅིག་གི་ལམ་སྟོན་ག་རེ་བྱེད་དགོས་ཡ་ཡོད་པ་དང་འདི་ཁོ་རང་གི་ག་ལ་བར་ད་བདེ་འཇགས་དང་ཁོ་རང་ད་ཅིག་དཀའ་ངལ་འདི་འདྲ་འཕྲད་པ་ཡིན་ན་འབྲེལ་བ་བྱེད་ས་ཡོད་པ་ཅིག་དང་རོགས་པ་འགྲོ་ཐུབ་ཡོད་པ་ཅིག་དང་འདི་འདྲའི་ཅིག་གི་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ཚང་མས་ག་ཟེར་ན་མི་སེམས་རྐང་གཅིག་སོ་སོའི་ལུང་པའི་ཆེད་དུ་སོ་སོའི་ཕ་ཡུལ་ཆེད་དུ་སོ་སོའི་བོད་མི་ས་ཡ་བདུན་ཆེད་དུ་ལ་ཡང་འདི་འདྲ་བྱེད་བྱས་ལས་ཀ་བློས་དཀའ་ལས་འདི་ག་ཅིག་རྒྱབ་ཀྱི་ཡོད་ཟེར་བྱས་དཔེ་ཁོ་རང་འཆར་གཞི་འཆར་སྣང་ཧང་སང་ཡག་པོ་འདུག་བ། སོང་ཙང་སེམས་འཚབ་ཞུ་ལེགས་འདུག་སོང་ཙང་ཁོ་རང་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། ཕ་ག་ལ་ཡོད་པའི་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་གཙོས་པའི་འཐུས་མི་རྣམ་པ་དང་ད་ག་ནང་བཞིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་པའི་སྐྱིད་སྡུག་དང་ད་ག་རེ་ད་མང་པོ་ཅིག་ཡོད་རེད་བ། ང་རང་སྤྱི་ཚོགས་ནང་ལོགས་ལ། དེ་གའི་ཚང་མས་ཀྱི་རྟོག་མེད་ཙམ་གྱི་ད་ཅིག་ག་འདྲ་བྱེད་ཀྱི་ནས་དེ་ཅིག་དེ་དངུལ་ཐོག་ནས་རོགས་པ་གནང་བ་ཡིན་ན་ཁོ་རང་དེ་འདྲའི་འགྲོ་བའི་སྐབས་ལ་ཡང་ཅིག་གི་དུ་བ་ལ་ཡང་དཀའ་ངལ་འཕྲད་པ་ཡིན་ན་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་པའི་དུས་ཚོད་གཅིག་ལ་ཡང་རྟག་པར་རེ་གུར་ནང་བསྡད་དེ་འདྲ་བྱེད་དུས་ན་ཡི་སྲིད་ཡོད་སོང་ཙང་མཚམས་མཚམས་ཟ་ཁང་ནང་ལ་ཡང་ངལ་གསོ་སྐྱོན་བྱས་ཉི་མ་གང་ཚ་དཀའ་ལས་བརྒྱབ་འགྲོ་དུས་ག་ལ་ཟ་ཁང་ནང་ལྷོད་ལྷོད་བསྡད་ཡ་ཡོད་པ་ཅིག་གཟུགས་པོ་བཀྲུ་ཡ་ཡོད་པ་ཁ་ལག་ཚ་པོ་ཟ་ཡ་ཡོད་པ་དེ་འདྲའི་ཅིག་གི་དགོས་ཀྱི་ཡོད་རེད། སོང་ཙང་ད་ང་ཚོ་ཚང་མ་གི་འགན་རེད། ང་ཚོ་བོད་པ་ད་ཅིག་གི་སྐྱབས་བཅོལ་ལ་ནི་ད་ཕྱི་ལོགས་ལ་ཡ་ལུང་པ་ལ་འཁྱར་ཡོང་དུས་ག་ལ་ཡ་ང་ཚོའི་སྒྲུང་ཚང་མ་གཅིག་པ་བཤད་ཡོད་རེད་བ། བོད་ནས་ རྒྱ་མི་གིས་སྡུག་པོ་བཏང་གི་ཡོད་པ་ཅིག་དང་ཆེ་ཁ་ལོག་རེད། ཨ་ནི་ཆོས་དད་རང་དབང་མེད་པ། འགྲོ་བ་མིའི་ཐོབ་ཐང་མེད་པ། ཨ་ནི་ང་ཚོ་ལ་ཡ་ཐོབ་ཐང་ཅི་ཡང་མེད་ནས་ང་ཚོ་ལ་དཀའ་ངལ་སེལ་གི་འདུག་གཏུག་གི་འདུག་འདི་གའི་ཚང་མ་དེ་ང་ཚོ་ཚང་མ་གི་སྒྲུང་གཅིག་རེད་བ། སོང་ཙང་ད་ལྟ་བོད་པ་རྐང་གཅིག་ཕོ་གསར་གཅིག་གིས་ད་སོ་སོའི་ལུང་པའི་ཆེད་དུ་ལ་ཡ་ད་འདི་འདྲ་བྱས་ནས་ཟླ་བ་གསུམ་འགྲོ་ཡོང་དུས་ག་ལ་ཡ་ང་ཚོ་ཚང་མ་ལ་ཡ་ད་ཅིག་བོད་པ་ཕ་ག་ལ་ཡོད་པའི་ཆ་ཚང་གཅིག་གིས་གལ་སྲིད་སྒོར་མོ་ལྔ་ལྔ་མ་དེ་མ་ཕུལ་བ་ཡིན་ནའི་གི་ཁོ་རང་ལམ་ཁ་ལ་བདག་ཉིད་ཞེས་པ་དངོས་ཅིག་ཡོང་གི་རེད་བསམ་གྱི་འདུག་སོང་ཙང་ཚང་མས་ཀྱི་ཅིག་ཆེ་ཆུང་མེད་པ་ཅིག་ཅིག་གི་ཚོགས་པ་གི་བོད་རིགས་མི་མང་གི་ཅིག་ཁྱེད་རང་ཚོ་ཕ་གིའི་བོད་རིགས་མི་མང་གི་ཅིག་གི་ཞལ་འདེབས་ཅིག་དགོས་ཡོད་ཟེར་ལབ་ནས་མར་ཅིག་གསལ་བསྒྲགས་བྱས་པ་ན་ཚང་མས་མཉམ་ཞུགས་བྱེད་རོགས་གནང་། ད་དངོས་གནས་དྲང་གནས་གལ་ཆེན་པོ་རེད། སོང་ཙང་ངས་དེ་རིང་འདི་ལག་པ་ཐལ་མོ་བརྒྱབ་བྱས་དངོས་གནས་དྲང་གནས་ང་ཚོ་བོད་པ་རྩམ་ཟན་པ་ཚང་མ་ཕྱི་ལོགས་ལ་ཡོད་པ་འདི་གོང་ས་མཆོག་གི་ཕྱག་དེབ་Voice for the Voiceless ང་ཚོ་བོད་ནང་བཞུགས་པ་ཚོ་སྐད་རྒྱག་ས་ཡོད་མ་རེད། སྐད་གྲགས་ཁ་གྲག་ས་ཡོད་མ་རེད། ང་ཚོ་འདི་གའི་འདི་ཁོ་ཚོའི་སྐད་མགྲིན་ཚབ་པ། ང་ཚོའི་གི་ཁོ་ཚོའི་གི་ད་རེ་བ་ཞུ་བཅོལ་གནང་གི་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་པའི་རང་དབང་གི་ལྡན་གྱི་བོད་པ་ཚོ་ལ། སོང་ཙང་ཚང་མས་སྐུ་མཁྱེན། འདི་འདྲའི་བོད་རིགས་མི་མང་གི་གསལ་བསྒྲགས་བྱས་བྱས་ཞལ་འདེབས་དགོས་གསུང་གི་ཡོད་ནའི་རེད། ད་ག་ནང་བཞིན་པའི་ཚོགས་པ་སྐྱིད་སྡུག་ཁག་གིས་འདི་འདྲའི་བྱས་བྱས་གཅིག་གི་འགན་འཁྱེར་བྱས་འདི་འདྲའི་ཞལ་འདེབས་བསྡུ་གནང་གི་ཡོད་ན། བོད་པ་མི་རེ་ངོ་རེ་གིས་ཉུང་ཤོས་ལ་སྒོར་མོ་5་10་20་ག་ཚོད་ཕུལ་ཡོད་ནའི་ཕུལ་བྱས་ཁོ་རང་ལམ་ཁ་ལ་འགྲོ་དུས་སྐབས་ལ་ཡ་རྟག་པར་རེ་འདི་འདྲའི་ཉེན་ཁ་ཡོད་ས་འདི་འདྲ་ལ་ཡ་གུར་སྤུར་བྱས་བསྡད་མ་དགོས་པ་དང་ཅིག་ས་མ་རུབ་སྔོན་ལ་ག་པར་ཡིན་ནའི་ཅིག་ལ་ཡ་ཅིག་མགྲོན་ཁང་ཅིག་ལ་བསྡད་ས་ཡོད་པ་ཅིག་དང་ངལ་གསོ་རྒྱག་ཐུབ་ཡ་ཡོད་པ་ཅིག་དང་ཁ་ལག་ཚ་པོ་ཟ་ཡ་ཡོད་པ་ཅིག་ང་ཚོ་ཚང་མ་ལ་འགན་ཡོད་རེད། སོང་ཙང་ཨ་ནི་ད་ག་ནང་བཞིན་པའི་ཁོ་རང་ལ་ཡ་དཀའ་ངལ་འཕྲད་དུས་སྐབས་ལ་འབྲེལ་བ་བྱེད་ས་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་སུ་དང་སུ་ཡིན་ནའི་འབྲེལ་བ་བྱས་བྱས་གཅིག་གི་རོགས་པ་དགོས་ཡ་འདྲ་བོ་དང་ཕ་ག་ལ་དཀའ་ངལ་གཅིག་བརྡབ་འཁྲུག་བྱུང་བ་ཡིན་ན་དེ་འདྲའི་ཁ་པར་རྒྱག་ས་ཡོད་པ་ཅིག་དེ་འདྲའི་བྱས་བྱས་ཕར་ཚུར་རོགས་པ་བྱེད་རོགས་གནང་ཟེར་བྱས་ཨ་ནི་སེམས་འཚབ་དང་འབོད་སྐུལ་ཡིན། ཨ་ནི་བོད་པ་ཡིན་ཚར་བའི་རྗེས་ལ་ད་འདི་ལ་ཡ་གཅིག་དངོས་གནས་ད་ང་ཚོས་མ་བྱས་སུས་བྱེད་ཟེར་དེ་རེད་བ། ཐུགས་རྗེ་གཟིགས། ད་མང་པོ་ཆགས་སོང་། དགོངས་དག་ཨ་ནི་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་ཁོ་རང་ཕོ་གསར་ཁོ་རང་ལ་ཡ་དངོས་གནས་དྲང་གནས་རྗེས་སུ་ཡི་རང་དང་། དངོས་གནས་ཧང་སང་རེད། ཁྱེད་རང་གི་ད་ག་རང་འདྲ་བོ་ཅིག་གི་ཁེ་ན་ཌ་ལ་ཡ་སངས་རྒྱས་སྐྱབས་ཀྱིས་ད་ག་རང་ད་ག་རང་འདྲ་བོ་ཅིག་བྱས་ཡོད་རེད། ཟླ་བ་གསུམ་བཞི་དེ་འདྲའི་དཔེ་ཁེ་ན་ཌ་གང་ས་ཡ་སྐོར་བྱས། ཧང་སང་ཡ་རེད། ཧང་སང་ཡ་དེ་འདྲའི་བྱེད་ཐུབ་མཁན་ཁག་པོ་རེད་ད། དངོས་གནས་དྲང་གནས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།